ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་སྲིད་ཇུས་ལག་བསྟར་ཟེར་ན་མི་འདུག་གང་ལྟར་དེ་འདྲའི་བཙན་ཤུགས་ཀྱི་འོག་ནས་ཨ་ནི་ད་རྒྱ་ནག་གི་ད་མི་སེར་མང་པོ་གི་དམིགས་བསལ་གྱི་ངོ་རྒོལ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་ད་རེས་ཕྱི་ཟླ་11གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་གོང་ཞུས་ད་རྒྱ་ནག་གི་ས་ཁུལ་གྱི་ནང་ལོགས་ལ། ད་དམིགས་བསལ་གྱི་མི་སེར་མང་པོ་གི་ཅིག་ངོ་རྒོལ་ལས་འགུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་སྤེལ་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ད། ས་གནས་ས་ཐོག་གི་མི་སེར་དེ་ཚོ་གི་རིག་གཞུང་ནག་སུབ་གཏོང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། Cultural erasure ལོ། Erasure ཡང་ན་ཆི་ཟེར་གི་རེད་གོ། Cultural reform ལོ་ནས་ད་དམིགས་བསལ་གྱི་ཁོ་རང་ཚོ་གི་ཅིག་གནའ་བོ་ནས་དར་བའི་གི་རིག་གཞུང་དེ་འདྲས་མེད་པ་བཟོ་རྒྱུ་དང་ཡང་ན་བཅོས་བསྒྱུར་གཏོང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་འདྲ་ཅིག་རེད་འདུག་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་ཡོད་ས་མ་རེད། དེ་ཡིན་ཙང་མ་ད་དེ་བྱུང་ས་གི་ག་བ་རེད་འདུག་ཟེར་དུས་ཙམ་པ། ད་ལྟ་རྒྱ་ནག་ནང་ལོགས་ལ་འདི་ཅིག་ཡོད་ས་རེད། ཞིང་ཆེན། ཀུའུ་ཀྲོའུ་ལོ་ཡ་ཅིག་ཀུའུ་ཀྲོའུ་ཞིང་ཆེན་ལོ་ཡ་ཅིག་ཀུའུ་ཀྲོའུ་པྲོ་ཝིན་སི་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ཞིང་ཆེན་དེའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ད་གྲོང་སྡེ་ཟེར་ན་རེད། ས་ཁུལ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ནང་ལོགས་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ག་དུས་བྱུང་འདུག་ཟེར་དུས་ཙམ་པ། ཨ་ནི་དེ་རིང་བྱུང་བ་དེ་འདྲ་མ་ཡིན་པ། ད་ལྟ་ད་འཛམ་གླིང་ནང་ལོགས་ནས་དམིགས་བསལ་གྱི་གསར་འགྱུར་ཁུངས་བཙན་བྱོལ་གྱི་གྲས་ཡིན་པའི་སྤྱིའི་ནང་ལོགས་ལ་ད་ལྟ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གནས་ཚུལ་དེ་འདྲ་ཡིན་ན་བདུན་ཕྲག་གཅིག་ཙམ་ནང་ལོགས་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ཕྱི་ཟླ་11གི་ཚེས་པ་25ཉིན་མོ་དེ་ལ་གནད་དོན་དེ་བྱུང་ཡ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་པ། འདི་གི་ཐོག་ནས་ང་ཚོ་ཤེས་རྒྱུ་དེ་གནས་ཚུལ་དེ་འདྲ་ཡིན་ན་བདུན་ཕྲག་གཅིག་ཙམ་ནང་ལོགས་ལ་བྱུང་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ད་ཕྱི་ལོགས་ལ་གནས་ཚུལ་མི་ཁྱབ་མི་ཐུབ་ཡོད། དེ་འདྲ་གི་གནད་དོན་གི་ཐོག་ནས་བཤད་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འཛམ་གླིང་ནང་ལོགས་ནས་ད་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་འདྲ་མཉམ་ཙམ་མ་ཟད་པའི་གི་དེ་ནས་ཆི་ཟེར་གི་རེད་གོ་ཅིག་གསར་འགོད་དེ་ཚོ་གི་བཤད་ན་བཀག་སྡོམ་ཆེ་ཤོས་ཀྱི་གྲས་རེད་ནི་ལས་མི་རེད། ད་དེ་འདྲ་གི་རྒྱུ་མཚན་དེ་ནས་ཕྱིར་ཁྱབ་མི་ཐུབ་ཀྱི་རྒྱུ་མཚན་དེ་འདྲ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་རེས་ཀྱི་བྱུང་ས་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཀུའུ་ཀྲོའུ་ཞིང་ཆེན་གྱི་ལྷོ་ཕྱོགས་ངོས་སུ་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་སུ་དང་སུ་བར་དུ་བྱུང་འདུག་ཟེར་དུས་ཙམ་པ། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་དམར་པོ་ད་ལྟ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཟེར་གི་རེད་གོ་བཀའ་རྒྱ་དང་དེ་བཞིན་གྱི་ས་གནས་ས་ཐོག་གི་མི་སེར་གཉིས་བར་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་མི་སེར་དེ་འདྲ་ཡིན་ན་ས་ཁུལ་དེ་ལ་ཡོད་པའི་གི་གྲངས་ཉུང་མི་རིགས་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་པ་བཅས་ཁོ་རང་ཚོ་གི་སྤྱི་ཚོགས་དེ་ལ་ད་གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་ཅིག་ཡོད་རེད་བ། དེ་ལ་མིའོ། མིའོ་ཀོ་མུ་ནི་ཊི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་དང་མཉམ་དུ་ལས་ད་གདོང་ཐུག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ལས་ནི་ད་དེའི་གི་གནད་དོན་དེ་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། ཁོང་གཉིས་བར་དུ་ཅིག་ད་རྙོག་དྲ་བྱུང་རྒྱུ། མི་སེར་དེ་ཚོ་གི་ངོ་རྒོལ་བྱེད་རྒྱུ། དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་2023ལོ་ནས་གཏན་འབེབས་བྱས་ཚུལ་བཤད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ཁྲིམས་ཅིག་བཟོས་ཡོད་ས་རེད་ད། ཁྲིམས་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡིན་ན་གནའ་བོའི་ནས་སྲོལ་རྒྱུན་དར་འོང་རྒྱུ་ཁོ་རང་ཚོ་གི་རོ། ད་ས་འོག་ལ་སྦས་ཡག་གི་ལམ་སྲོལ་ཅིག་ཡོད་རེད་བ། ད་འདི་སྦས་མི་ཆོག་པ་བྱས། ད་ག་རེ་བྱེད་དགོས་ཟེར་ན་རོ་དེ་མེ་སྲེག་གཏོང་དགོས་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་གནས་ཚུལ་ཅིག་བྱུང་བསྡད་པ་དེ་རེད་ཤག་ཀི་རེ་མེ་ཤན་ལབ་ནས་རོ་མེ་སྲེག་གཏོང་ཡ་རེད་མེད་དུ་ས་ལ་ལོག་ལོག་སྦས་མི་ཆོག་ཟེར་ཡ་ཅིག་ཡོད་རེད་བ། ད་དེ་གི་སྲིད་གཞུང་གི་བཀའ་ཁྱབ་ཅིག་གཏོང་ཡོད་པ་ཟེར་གི་རེད་བ། ད་དེ་དང་མཉམ་དུ་ལས་ཨ་ནི་གདོང་ཐུག་བྱུང་ཡོད་པ་དང་། ཨ་ནི་ཅིག་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་དེ་གི་ཚོ་ས་ནང་ལོགས་སྦས་ཡག་གི་ཚབ་ཏུ་ལས་ནི་ཅི་ཟེར་གི་རོ་མེ་སྲེག་གཏོང་རྒྱུ་དེ་གཙོ་བོ་ཁོ་རང་ཚོ་གི་བཀའ་ཁྱབ་རེད་དེ་ཤག་ད་དེ་ངོས་ལེན་མ་བྱས་པ་ཡིན་ན་དེ་ནི་ས་ནང་ལོགས་སྦས་པ་ལས་ཆུ་ནང་ལོགས་ལ་མར་གཡུག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་མདོར་བསྡུས་པ་ཡིན་ན་ཁོ་རང་ཚོ་གི་སྲོལ་རྒྱུན་ནས་དར་བའི་གི་ཨ་ནི་ཅིག་རོ་སྦས་ཡག་གི་ལམ་སྲོལ་ཅིག་ཡོད་རེད་བ། དེ་ད་མེད་པ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཀའ་རྒྱ་ཅིག་སླེབས་འོང་དུས་འདི་ཡིས་ད་ས་གནས་ས་ཐོག་གི་མི་སེར་ཚོ་གི་རྩ་བ་ཉིད་ནས་ཁས་ལེན་མ་ཐུབ་པ། ཁོ་རང་ཚོ་གི་ད་མི་རབས་ནས་མི་རབས་བརྒྱུད་ནས་དེ་འདྲ་གི་ཅིག་ལམ་དང་ལུགས་སྲོལ་ཅིག་ཡིན་དུས་དེ་མེད་པ་བཟོས་པ་ཡིན་ན། ལྷག་པར་དུ་རོ་སྦས་རྒྱུ་དང་དེ་འདྲ་གི་ཐོག་ནས་ད་རྣམ་ཤེས་དང་དེ་འདྲ་གི་མང་པོ་བཤད་རྒྱུ་ཡོད་རེད་བ། དེ་ཡིན་ཙང་པ་ད་དེ་རྩ་བ་ཉིད་ནས་མི་འགྲིག་ཟེར་ནས། ད་དེའི་གི་ཐོག་ནས་དོན་རྐྱེན་འདི་གི་འོག་ནས་ ད་གདོང་ཐུག་བྱུང་ཡོད་པ། ཨ་ནི་མི་སེར་ཚོ་གི་ངོ་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་ས་ཆ་དེ་ཚོ་རོ་སྦས་ནས་དེ་ནི་རྒྱལ་ཁབ་ཀྱི་བེད་སྤྱོད་གཏོང་མི་ཆོག་པ་ཆགས་སོང་ན། ས་ཆ་དེ་ཚོ་ཁ་རོག་བེད་མེད། བེད་སྤྱོད་ཧ་ཅང་གི་ཆེན་པོ་ཡོད་ན་ཡང་། ཨ་ནི་བེད་སྤྱོད་མེད་པ་རྐང་བཙུགས་ནས་བཟོ་རྒྱུ་མ་གཏོགས་གཞན་པ་གང་ཡང་མེད་ཚུལ། དེ་ནང་ལ་འཛུགས་སྐྲུན་མང་པོ་བྱེད་རྒྱུ། ལྷག་པར་དུ་ད་དེང་རབས་ཨ་ནི་ཀྱི་ཡ་གྲོང་ཁྱེར་ཆེན་པོ་དེ་འདྲ་ནང་ལོགས་ལ་ཡིན་ན། དཔེ་དུ་ཁང་པ་གི་མི་འདང་ཡ་ད་དེ་འདྲ་གི་མང་པོ་རེད་ཡོང་དུས། ཨ་ནི་ས་ཆ་དེ་ཚོ་ད་ཕར་རྒྱ་སྐྱེད་གཏོང་ནས་དེ་ཚོ་གི་ཐོག་ལ་འཛུགས་སྐྲུན་བྱེད་རྒྱུ་ཟེར་ཡ་རྒྱུ་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ། ཨ་ནི་ད་ལྟ་ཡིན་ན་ས་ཆ་གི་མི་འདང་ཡག་གི་དཀའ་ངལ་ཆེན་པོ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་རྒྱུ་མཚན་གྱིས་དེ། ཨ་ནི་ད་ལྟ་གི་ས་གནས་ས་ཐོག་གི་གྲོང་གསེབ་དེ་འདྲ་མང་པོ་ནང་ལོགས་ལ། ད་ཁོ་རང་ཚོ་སྲོལ་རྒྱུན་ནས་དར་བའི་གི་རོ་སྦས་ཡ་ཧ་ལས་པ་གི་ཤུགས་ཆེན་པོ་དེ་འདྲ་ཡིན་དུས། ས་ཆ་དཔེ་མི་སྲིད་མང་པོ་རྒྱ་ཆེན་པོ་དེ་འདྲ་ཨ་ནི་བེད་མེད་དུ་གྱུར་བའི་ཡོད་པའི་གི་དེ་འདྲའི་གི་ད་སྙད་བཏགས་ཟེར་ན་མི་འདུག་སྐད་ཆ་བཤད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དེ་ཚོ་བསྒྱུར་བཅོས་གཏོང་རྒྱུ་ཟེར་ནས། དེ་འདྲའི་གི་གཙོ་བོ་ད་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་རང་བཞིན་གྱིས་བལྟས་པ་ཡིན་ན། ཨ་ནི་ཀྱི་ཆི་ཟེར་གི་རེད་ད་རིག་གནས་གསར་བརྗེ་བཟོ་ལྟ་འདྲ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། མའོ་ཙེ་ཏུང་གི་འོག་ལ་ད་ཆི་ཟེར་རིག་གནས་གསར་བརྗེ་ལངས་དེ་གི་ད་ཀྱི་གནའ་བོའི་གི་སྲོལ་རྒྱུན་གཏོར་བཤིག་གཏོང་རྒྱུ་ཙམ་མ་ཟད་པའི་གི་ད་མི་ས་ཡ་མང་པོ་ས་ཡ་མང་པོ་དེ་འདྲ་ཅིག་བསད་ནས། ད་དེ་འདྲ་གི་བརྒྱུད་རིམ་ཅིག་ནས་སླེབས་ཡོང་དུས། ད་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་འོག་ནས་ཡིན་ན། ད་དེ་བཞིན་གྱི་རིག་གནས་གསར་བརྗེ་རྙིང་པ་འདྲ་ཅིག་སླེབས་ཡོང་བའི་གི་གནས་སྟངས་འདྲ་ཅིག་ད་སྲོལ་རྒྱུན་ནས་དར་བའི་གི་ཁོ་རང་ཚོ་རོ་སྦས་སྟངས་དེ་ཚོ་མི་ཆོག་ཡ་དེ་མེད་པ་བཟོ་དགོས་རྒྱུ་ཟེར་ཡོང་དུས་ཙམ་པ། ཁོ་རང་ཚོ་གི་སྲོལ་རྒྱུན་ནས་དར་བའི་གི་རོ་སྦས་སྟངས་ཀྱི་ལམ་ལུགས་དེ་ཚོ་མེད་པ་བཟོ་རྒྱུ་དེ་འདྲ་ཟེར་ཡོང་དུས། ཁོ་རང་བཞིན་གྱི་བཅོས་བསྒྱུར་ཡང་ན་དེ་མེད་པ་བཟོ་རྒྱུ་དེ་འདྲ་ཅིག་རང་བཞིན་ཆགས་འདུག་ལེ་མི་རེད། དེ་ཡིན་དུས་ཙམ་པ་ད་ས་གནས་ས་ཐོག་གི་མི་སེར་དེ་ཚོ་གི་ངོ་རྒོལ་བྱས་ནས། དེ་ནས་མཐའ་མ་དེ་ལ་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ས་གནས་ས་ཐོག་ལ་ཡོད་པའི་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་བྱེད་ཀྱི་མི་སྣ་དེ་འདྲ་ཡོད་རེད། དེ་ཚོ་བར་ལ་གདོང་ཐུག་བྱུང་བ་དང་མཉམ་དུ། ཨ་ནི་ད་ལྟ་ཡིན་ན་ད་གནས་ཚུལ་འདི་ཕར་ཆི་ཟེར་གི་རེད་གོ་ཅི། ད་གྲོང་གསེབ་ནས་དེ་ནས་རྫོང་དེ་ནས་ཡར་གྲོང་ཁྱེར་ཟེར་ཡ། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ཁྱབ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་ས་གནས་ས་ཐོག་གི་མི་སེར་དེ་ཚོ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ལ་ཐད་ཀར་ཨ་ནི་ཅིག་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ངོ་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་ག་རེ་བཤད་ཡོང་འདུག་ཟེར་ཙམ་པ། གལ་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་ཟེར་ཡ་ཅིག་རེད་བ། Communist Party ལོ་ཡ་འདི་གི་ཁོ་རང་ཚོ་གི་ད་མེས་པོ་ཚོ་གི་ད་ཅིག་དུར་ས་ལོ་གི་རེད་བ། མེས་པོ་ཚོ་གི་དུར་ས་དེ་ཚོ་ཨ་ནི་ཅིག་ཡར་སྔོག་ནས་ཆི་ཟེར་གི་རེད་གོ་ཅིག་ད་རྩིས་མེད་བཟོ་རྒྱུ་དེ་འདྲ་བྱེད་དགོས་ཀྱི་ཡོད་ན། ཨ་ནི་དང་པོ་དེ་ཁོ་རང་ཚོ་གི་འགོ་གཙོ་ཡོད་ན་མེད་ན། སྒེར་གཅོད་ཞི་ཅིན་ཕིང་གིས་ཨ་ནི་ཅིག་ཁོ་རང་གི་མེས་པོ་གི་དུར་ཅིག་ཡོད་རེད་བ། དུར་ས་ཅིག་ཁོ་རོ་སྦས་བཞག་འཇོག་དེའི་གི་དུར་ས་དེ་ཨ་ནི་དང་པོ་ཡར་སྔོག་ཟེར། ད་དེ་སྔོག་ན་ཨ་ནི་ཁོ་རང་ཚོ་གི་ད་ཅིག་ཆི་ཟེར་གི་རེད་གོ་ཅིག་ག་འདྲ་བྱེད་ཀྱི་འདུག་ལྟ་ཅིག་ཟེར་ན་མི་འདུག་གང་ལྟར་དེ་རྡོག་རྡོག་བཤད་པ་ཡིན་ན་ད་ཟུར་ཟ་དང་སྐྱོན་བརྗོད་ཤུགས་ཆེན་པོ་ཅིག་རེད་བ་མ་གཏོགས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་འགོ་གཙོ་ཞི་ཅིན་ཕིང་ཁོ་རང་གི་མེས་པོ་སྦས་ས་གི་དུར་དེ་ཚོ་ད་སྦས་ཡར་སྔོག་ཟེར་ན་ད་དེ་ཡོང་མི་སྲིད་པ་འདྲ་ཅིག་ཕལ་ཆེར་ཡིན་གྱི་རེད་ཟེར་ན་འགྲིག་གི་རེད་བ། དེ་ཡིན་ཙང་མ་ད་དེ་འདྲའི་གི་ཚིག་ངན་ལོག་ནས་མདོར་བསྡུས་པ་ཡིན་ན་འགོ་གཙོ་ཞི་ཅིན་ཕིང་ལ་ད་ཕར་ཆི་ཟེར་གི་རེད་ཅིག་ངོ་རྒོལ་གི་སྐད་ཆ་ཧ་ལས་པ་གི་ཤུགས་ཆེན་པོ་བཤད་ཡོད་པ། སྐྱོན་བརྗོད་ཆེན་པོ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་དེའི་གི་ཐད་ཀར་ཨ་ནི་ཅིག་ས་གནས་ས་ཐོག་གི་ད་ཅིག་ཉེན་རྟོག་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་མི་སེར་ཚོ་བར་ལ་ཅིག་གདོང་ཐུག་བྱུང་བ་ཙམ་མ་ཟད་པའི་གི་མི་སེར་ཚོ་གི་ཡིན་ན་ཐད་ཀར་འགོ་གཙོ་ཞི་ཅིན་ཕིང་ལ་ཨ་ནི་ཅིག་ཟུར་ཟ་དང་སྐྱོན་བརྗོད་ཀྱི་ཐོག་ནས་ད་དེ་འདྲའི་གི་དཔེ་བཞག་མི་ཅིག་ཕར་དགག་ལན་སློག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་འཛམ་གླིང་ནང་ལོགས་དམིགས་བསལ་གྱི་ཁུངས་ལྡན་ཆེན་པོ་གྲས་ལ་བརྩི་བསྡད་པའི་གི་ཟ་ཁང་The Guardian ལབ་ཡ་ཅིག་འདུག་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་ཉིན་རེ་གི་ཚགས་པར་ཟེར་Daily Newspaper ལབ་ཡ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་ན་སྔོན་མ་ཐོག་མ་1821ཚེ་ནས་དབུ་བརྙེས་པ་བཤད་གི་འདུག་སྐབས་དེ་དུས་དེའི་གི་མིང་ལ་The Manchester Guardian ལབ་ནས་དེ་འདྲ་ལབ་གི་རེད་ཟེར་གི་འདུག་དེ་རྗེས་ལ་ཁོ་མིང་དེ་ཕར་འགྱུར་ནས་The Guardian ལབ་ནས་གཅིག་པོ་མིང་བཏགས་ནས་Guardian ལབ་དུས་ཙམ་པ་ད་ང་ཚོ་སྲུང་སྐྱོབ་བྱེད་མཁན་དང་ལྟ་སྐྱོང་བྱེད་མཁན་བྱ་ར་བྱེད་མཁན་གནས་ཚུལ་ག་རེ་འགྲོ་གི་འདུག་ཟེར་རྒྱུ་ཡོད་རེད་བ། ད་དེ་འདྲའི་ལབ་བསྡད་ནི་མ་རེད། དེ་ཡིན་ཙམ་པ་1959ལོ་དེ་གི་མིང་དེ་འགྱུར་ནས་ད་ལྟ་ཡིན་ན་གསར་འགྱུར་ཟེར་གི་རེད་བ། ད་ཚགས་ཤོག་ཟེར་ན་རེད། གསར་ཁང་འདི་ལ་ཡིན་ན་ཧ་ལས་པ་གི་ཚད་མཐོན་པོ་འཛམ་གླིང་ནང་ལོགས་ནས་མི་དེ་ཚོ་གི་བརྒྱ་ཆ་བྱས་ན་ད་2018ལོ་ལ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་འདི་གི་ཐོག་ལ་དམངས་ཀྱི་ག་ཚོད་ཚད་ཀྱི་གདེང་འཇོག་ཡོད་མེད་ཀྱི་ཐད་ལྟ་འོང་དུས་བརྒྱ་ཆ་ཕལ་ཆེར་84ལྷག་ཙམ་དེ་འདྲའི་གི་གདེང་འཇོག་ཆེན་པོ་ཡོད་ཚུལ་གི་ དེ་འདྲ་གི་གནས་ཚུལ་ཞིབ་འཇུག་གི་ཐོག་ནས་སྙན་ཐོ་ཐོན་བསྡད་པའི་དེ་འདྲ་གི་ཡིན་པ་དང་། འཛམ་གླིང་ནང་ལོགས་ནས་ཧ་ཅང་གི་གནས་ཚུལ་མཁོ་སྤྲོད་ཏག་ཏག་བྱེད་ཐུབ་མཁན་དང་གནས་ཚུལ་ཏག་ཏག་སྤེལ་ཐུབ་མཁན། ཡིད་ཆེས་འཕེར་ཐུབ་ཡ་གི་ཨ་ནི་གསར་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཆེ་ཤོས་ཀྱི་གྲས་ལ་ངོས་འཛིན་བྱེད་བསྡད་པའི་གི་གསར་ཁང་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙང་པ་འདིའི་གི་བཤད་སྲོལ་བྱས་པ་ཡིན་ན། ན་ནིང་ལོ་ནས་བཟུང་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་དམིགས་བསལ་གི་ད་ཅིག་ས་ཁུལ་དེ་འདྲའི་ནང་ལོགས་ལ་ཁོ་རང་ཚོ་གི་མ་གྲོང་གསེབ་ཀྱི་ས་ཁུལ་དེ་འདྲའི་ནང་ལོགས་ལ། བརྒྱ་ཆ་70་ཐམ་པ་གི་ངོ་རྒོལ་ལས་འགུལ་དེ་རྦད་དེ་ཁོ་རང་ཡར་མང་རུ་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ཚོ་རིགས་དེ་ཁུངས་ལྡན་ཧ་ཅང་གི་ཆེན་པོ་ཅིག་ཡིན་པ་དང་། གཉིས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་ནང་ལོགས་ནས་གསར་ཁང་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་བཀག་སྡོམ་ཆེ་ཤོས་ཀྱི་གྲས་ཡིན་དུས་གནས་ཚུལ་མང་པོ་ཅིག་རྩ་བ་ཉིད་ནས་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད། མ་གཏོགས་པའི་གི་རྒྱ་ནག་ནང་ལོགས་ལ་ད་གནས་ཚུལ་མང་པོ་ཅིག་འགྱུར་བ་ཧ་ལས་པ་གི་འགྲོ་རྒྱུ་དང་། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཡིན་ན་ད་ངོ་རྒོལ་ལས་འགུལ་འགའ་རེ་འགའ་རེ་ཅིག་འཛམ་གླིང་གི་ཚུར་ཕྱི་ལོགས་ཐོན་ཐུབ་ཡ་འདྲ་ཅིག་ཡོང་ཡོང་གི་འདུག་བ། ད་དེ་ཐོན་མ་ཐུབ་ཡ་གི་ཧ་ལས་པ་གི་མང་པོ་ཅིག་ཡོད་བསྡད་དུས། རང་བཞིན་ཁོ་རང་ཚོ་གི་དྲག་གནོན་དང་ད་དེ་འདྲ་གི་ཐོག་ལ་མང་པོ་ཅིག་རེད་བསྡད་དུས། གནས་ཚུལ་དེ་ཨ་ནི་ཅིག་ད་རེས་བཤད་རྒྱུ་དེ་ལ་ཨ་ནི་རྒྱུ་མཚན་མེད་རྒྱུ་ཅིག་མིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ལྟ་དང་ཡང་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་དེ་འདྲའི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།